དེ་རིང་ཡང་བསྐྱར་དེ་ལ་དྭགས་ལ་ཅིག་སླེབས། ཁྱེད་རང་ཚང་མ་ལོ་དངོས་གནས་དད་པ་དང་དམ་ཚིག་གཡོ་བ་མེད་པ། ཨ་ནི། ཅིག་ངའི་ངོས་ནས་ཆ་བཞག་ནས་དེ་བསྟན་པའི་ཞབས་འདེགས་སྒོ་གང་ས་ནས་སྒྲུབ་ཐུབ་པ་ཅིག་གིས་ངས་སེམས་སྐྱིད་ཀྱི་ཡོད་ལ། སྨོན་ལམ་རྒྱག་གི་ཡོད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལ་དྭགས་ནང་གི་མཛད་འཕྲིན་དངོས་སུ་དབུ་འཛུགས་དང་སྦྲགས། དེ་རིང་སྤྱི་ཟླ་7་པའི་ཚེས་23་སྔ་ཐོག་རྒྱལ་ས་གླེ་རུ་ཡོད་པའི་ཁ་ཆེ་དང་ཡེ་ཤུ་སོགས་ཆོས་ལུགས་འདྲ་མིན་གྱི་མགོན་ཁང་དུ་གནས་གཟིགས་མཛད་ནས། འཛམ་གླིང་ཆོས་ལུགས་མཐུན་སྒྲིལ་གྱི་གལ་གནད་སྐོར་ལ་བཀའ་སློབ་སྩལ་གནང་སོང་། དེ་ཡང་མགོན་པོ་མཆོག་ནས་ཤི་ཡ་དང་སུ་ནི་ཁ་ཆེའི་མགོན་ཁང་དང་། དེ་ནས་ཡེ་ཤུའི་ལྷ་ཁང་བཅས་སོ་སོར་ཆིབས་བསྒྱུར་བསྐྱངས་ནས། ད་རེས་གང་ཉིད་མཆོག་སླར་ཡང་གནས་འདིར་ཕེབས་ནས། ཆོས་བརྒྱུད་འདྲ་མིན་གྱི་ཆོས་གྲོགས་ཕོ་མོ་དང་མཇལ་འཛོམས་བྱུང་བར་ཐུགས་དགྱེས་ཚོར་བྱུང་བ་བཀའ་གནང་བ་དང་། མགོན་པོ་གང་ཉིད་མཆོག་ནས་ཀྱང་འཛམ་གླིང་ཆོས་ལུགས་མཐུན་སྒྲིལ་གོང་འཕེལ་ཆེད་དུ་ས་གནས་གང་དུ་ཕེབས་རུང་གོ་སྐབས་ནམ་བྱུང་ལ། དེ་གར་ཆོས་ལུགས་འདྲ་མིན་གྱི་མགོན་ཁང་དང་ལྷ་ཁང་སོགས་སུ་ཕེབས་ནས་སྨོན་ལམ་གསུང་འདོན་དང་ཆོས་གྲོགས་ཚོ་དང་མཇལ་མོལ་གང་ཐུབ་གནང་གི་ཡོད་ཅེས་བཀའ་གནང་སོང་། Whenever I have the opportunity, pay my prayer in Muslim mosque or Hindu temple or Jain temple, I always pray. ཁྱད་པར་དུ་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་སྔ་བོད་ནང་གི་ཁ་ཆེ་དང་ནང་པ་བར་ལ་སེམས་ཐག་ཧ་ཅང་ཉེ་པོ་ཡོད་པ་བཀའ་གནང་བ་དང་། དེ་བཞིན་ལ་དྭགས་ནང་གི་ཁ་ཆེ་དང་ནང་པ་སོགས་ཆོས་དད་འདྲ་མིན་ནང་ཕན་ཚུན་བར་ལ་འཆམ་མཐུན་མིག་དཔེ་འོས་པ་ཞིག་ཡོད་པ་དེ་ལ་བསྔགས་བརྗོད་དང་སྦྲགས། འཛམ་གླིང་ཆོས་ལུགས་མཐུན་སྒྲིལ་དགོས་རྒྱུ་ཤིན་ཏུ་ནས་གལ་གནད་ཡིན་ཞིང་། དེང་སང་ཆོས་དད་ཀྱི་མིང་ཐོག་ནས་གསོད་རེས་བཏང་གི་ཡོད་པ་དེ་ནི་ཧ་ཅང་གི་བློ་ཕམ་དང་ཡིད་ཆེས་མ་ཐུབ་ཡ་ཅིག་རེད་ཅེས་ཐུགས་འཚབ་ཆེན་པོས་ལམ་སྟོན་མཛད་སོང་། So now these days, even in past, sometimes you see, because of different religious faith, and fighting, killing. So sad. Unbelievable. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་ག་དུས་ཆིབས་བསྒྱུར་བསྐྱངས་རུང་ཇོ་ཁང་དུ་གནས་གཟིགས་ཕེབས་སྲོལ་ཡོད་པ་བཞིན། དེ་རིང་སྔ་ཐོག་མཛད་རིམ་དང་ཤོས་དེ་ཇོ་ཁང་དུ་གནས་གཟིགས་བསྐྱངས་ཡོད་པ་དང་། སྐབས་དེར་གོང་ས་མཆོག་གིས་ལ་དྭགས་པ་དད་ལྡན་མང་ཚོགས་ཚོས་གོང་ས་མཆོག་ལ་དད་པ་དམ་ཚིག་གཡོ་བ་མེད་པ་ཡིན་པ་དང་། གང་ཉིད་མཆོག་ནས་ཀྱང་བསྟན་པའི་ཞབས་འདེགས་སྒོ་གང་ས་ནས་སྒྲུབ་ཐུབ་པའི་སྨོན་ལམ་དང་ཐུགས་བསྐྱེད་མཛད་ཅིང་། ང་ཚོས་རྒྱལ་བའི་བསྟན་པ་རིན་པོ་ཆེ་ལུང་རྟོགས་གཉིས་ཀྱི་ཐོག་ནས་འཛིན་སྐྱོང་སྤེལ་གསུམ་བྱེད་ཀྱི་ཡིན་པ་བཀའ་སློབ་སྩལ་སོང་། སྔས་མ་ནས་ངས་འདི་ཧི་མ་ལ་ཡའི་རི་རྒྱུད་ཀྱི་དགོན་པ་ཚང་མ་ལོག་ལ་ཡང་ང་སླེབས་པའི་ཁ་ཐུག་དགོན་པ་མང་པོ་ལ་ང་སླེབས་པའི་ཁ་ཐུག་རྟག་པར་བཤད་བསྡད་ཀྱི་ཡོད། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་གཅིག་འདོན་པ་བཏོན་བསྡད་ཡ་གཅིག་པོ་སྐད་ཆ་མ་རེད་ད། སྡེ་སྣོད་གསུམ་གྱི་འཆད་ཉན། བསླབ་པ་གསུམ་གྱི་ཉམས་ལེན་གྱི་ཐོག་ནས་བཤད་པ་དང་སྒྲུབ་པའི་ཐོག་ནས་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་པ་ཞིག་བྱེད་དགོས་རེད། ལ་དྭགས་ཀྱི་རྒྱལ་ས་གླེ་རུ་ཡོད་པའི་ཨན་ཇུ་མན་ཨི་མ་མི་ཡ་ཁ་ཆེ་སྡེ་པའི་ཚོགས་གཙོ་གཞོན་པ་སྐུ་ཞབས་ཤོ་ཀཏ་ཨ་ལི་ལགས་ཀྱིས་འདི་ག་གསར་འགོད་པའི་བཅར་འདྲི་དང་ལེན་དང་སྦྲགས། གོང་ས་མཆོག་དེ་རིང་ཁོང་རྣམ་པའི་མཆོད་ཁང་དུ་ཆིབས་བསྒྱུར་བསྐྱངས་པ་དེ་ནི་ཐེངས་གཉིས་པ་ཆགས་ཀྱི་ཡོད་པ་ངོ་སྤྲོད་དང་། གང་ཉིད་མཆོག་ཆིབས་བསྒྱུར་འདི་ཡིས་ཆོས་ལུགས་མཐུན་སྒྲིལ་གྱི་བརྡ་ལན་ཧང་སང་ཡ་ཅིག་སྤྲོད་ཀྱི་ཡོད། ཁོང་ལ་དྭགས་སུ་ཕེབས་སྐབས་ནང་པ་ཚོ་གཅིག་པུ་མ་ཡིན་པར་ང་ཚོ་ཁ་ཆེ་བ་ཚོ་ཡང་དགའ་སྣང་ཆེན་པོ་ཞིག་ཡོང་གི་འདུག་ཡུལ་འདིར་སྐྱེས་བུ་དམ་པ་ཁོང་གི་བྱིན་རླབས་གཏན་དུ་གནས་པའི་སྨོན་ལམ་ཞུ་གི་ཡོད་ཅེས་གསུངས་སོང་། ये हमारे जो जितने भी जैसे बुद्धिस्ट तो जाहिर बात है कि वो लोग बहुत खुश हैं his holiness के आने से, but as well as जो मुस्लिम कम्युनिटी है वो भी बहुत ही ज़्यादा खुश है। དེ་བཞིན་ཡང་ལ་དྭགས་པ་ཡེ་ཤུའི་ཆོས་དད་ཅན་ཨ་ཅག་བསོད་ནམས་ལགས་ཀྱིས། And the audience with His Holiness Dalai Lama was very good, and we were really privileged. དེ་རིང་གོང་ས་མཆོག་ང་ཚོའི་ལྷ་ཁང་དུ་ཕེབས་སྐབས་ང་ཚོ་ས་གནས་ཀྱི་ཡེ་ཤུའི་འགོ་དཔོན་གསུམ་པོ་དང་མང་ཚོགས་རྣམས་ཕེབས་བསུར་བཅར་ཡོད། དེ་རིང་གོང་ས་ཏཱ་ལའི་བླ་མ་མཆོག་གི་ཞལ་མཇལ་དང་བཀའ་སློབ་གསུང་གི་བདུད་རྩི་ཞུ་རྒྱུའི་སྐལ་བ་བཟང་པོ་བྱུང་སོང་། And we were blessed by his presence and his words of wisdom. མཛད་འཆར་ལྟར་གནངས་ཉིན་ཕྱི་ཟླ་7་པའི་ཚེས་25་ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་ཁྲིག་སེ་དགོན་པར་ཆིབས་བསྒྱུར་བསྐྱངས་ནས་དེ་གའི་དཔེ་མཛོད་ཁང་གསར་པ་ཞིག་དབུ་འབྱེད་བསྐྱང་རྒྱུ་རེད་འདུག་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་ནས་ཨ་རི་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།